འཛམ་བུ་གླིང་གི་ཉེས་དམིགས་འདི་ཚང་མ་ལོ་དངོས་གནས་དྲང་གནས་རང་གཅེས་འཛིན་འདི་ཤུགས་ཆེ་དྲགས། གཞན་གཅེས་འཛིན་འདི་མེད་པ་བྱས། མ་འདང་བྱས་བྱས་ད་སྡུག་བསྔལ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། སོ་སོ་ཆ་བཞག་ནས་ང་ག་རེ་བྱས་ཡོང་ང་ག་རེ་བྱས་ཡོང་བསམ་བསམ་ཁོག་བསྡད་ན་ཅིག་དོགས་པ་ཟ་ཡ་བཟོ་འདྲ། ཨེ་ནི་འཇིགས་སྣང་བྱེད་ཡ་བཟོ་འདྲ། ཁོ་ཆུའི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་པ་ཡོང་བསྡད་ཀྱི་རེད་པ། སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས། ད་གང་ལྟར་ཅིག་བསྒྲུབ་བྱ་སེམས་ཅན་མ་གཏོགས་གང་ཡང་མེད་བསམ་པ་ཅིག་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས། ཞེ་པོ་ཤུགས་ཆེན་པོ་རེད་ཤག། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་དག་པའི་སེམས་ཅན་དཔག་ཏུ་མེད་པ་རྣམ་པར་ཉེར་འཚོའི་གཞི་ཡང་ཤོག། དེ་འདྲའི་གི་སྙིང་སྟོབས་དེ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི། དེ་འདྲའི་གི་ད་ཅིག་སེམས་ཤུགས་ཅིག་སྐྱེ་ཡག་གི་བློ་རིམ་པས་སྦྱངས་ནས་ཡོང་དགོས་རེད་མ་གཏོགས་ཉི་མ་གཅིག་ལ་ཡོང་ཐུབ།